ད་རེས་པ་ཀི་སི་ཐན་གྱི་སྲིད་བློན་གྱིས་ཨ་མི་རི་ཀའི་ནང་ལ་ཕེབས་དོན་གཙོ་བོ་དེ་ནི་སྔ་ལོ་སྲིད་འཛིན་ཊམ་གྱིས་པ་ཀི་སི་ཐན་གྱིས་མཐའ་ལྷུང་རིང་ལུགས་པ་ལ་ཁ་གཏད་འཐབ་རྩོད་བྱེད་རྒྱུར་ལས་དོན་འོས་འཚམ་ཞིག་བྱེད་ཀྱི་མེད་ལུགས་སྐྱོན་བརྗོད་གནང་སྟེ། ཨ་མི་རི་ཀས་པ་ཀི་སི་ཐན་ལ་ལོ་རེའི་དཔལ་འབྱོར་རོགས་རམ་40་གནང་གི་ཡོད་པ་དེ་དག་མཚམས་འཇོག་གནང་བ་དེ་སླར་གསོ་ཡོང་ཐབས་ཤིག་ཡིན་པ་རེད། སྲིད་འཛིན་ཊམ་གྱིས། དཀའ་ངལ་གཙོ་བོ་དེ་ནི་པ་ཀི་སི་ཐན་གྱིས་ང་ཚོ་ལ་ཕན་ཐོགས་གང་ཡང་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཆ་དྲང་པོ་ཞུས་པ་ཡིན་ན། དེང་སྐབས་པ་ཀི་སི་ཐན་དང་མཉམ་དུ་འབྲེལ་བ་བཟང་པོ་ཡོད་པ་འདི་ནི། དེ་སྔོན་ང་ཚོས་ཁྱེད་ཚོ་ལ་རོགས་དངུལ་སྤྲོད་པའི་དུས་སྐབས་ལས་ཡག་པ་བྱུང་ཡོད་རེད། སྲིད་འཛིན་ཊམ་གྱིས་དེ་སྔོན་པ་ཀི་སི་ཐན་དང་འབྲེལ་བ་ཡག་པོ་མ་བྱུང་བའི་རྒྱུ་རྐྱེན་གཙོ་བོ་དེ་ནི་ཨ་མི་རི་ཀའི་སྲིད་གཞུང་སྔ་མ་དེ་ཡིན་པའི་སྐྱོན་འཛུགས་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས། I think Pakistan can do tremendous amount against ངའི་བསམ་ཚུལ་བྱས་ན། པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་གྱི་ཆེད་དུ་ལས་དོན་རྒྱ་ཆེ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཁོང་ཚོས་དེ་ལྟར་མ་བྱས་པ་དེ་ནི་ཁོང་ཚོས་འབྲེལ་བ་བྱེད་སའི་ཨ་མི་རི་ཀའི་སྲིད་འཛིན་དེ་ཡིས་འགྲིག་ཡོད་མ་རེད། དེང་སང་པ་ཀི་སི་ཐན་གྱིས་ང་ཚོ་ལ་རོགས་རམ་མང་པོ་བྱེད་ཀྱི་ཡོད་རེད། སྲིད་འཛིན་ཊམ་གྱིས་ཉེ་ཆར་གྲོས་མཐུན་ཐག་གཅོད་བྱུང་བ་དེ་དག་དོན་འཁྱོལ་བྱུང་བ་ཡིན་ན། པ་ཀི་སི་ཐན་ལ་ཨ་སྒོར་ཐེར་འབུམ་1.3་ལྷག་ཙམ་ཞིག་གི་དཔལ་འབྱོར་རོགས་རམ་དེ་དག་སླར་གསོ་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱི་རེ་འདུན་གཙོ་བོ་དེ་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དེ་མཚམས་འཇོག་དང་། ལོ་ངོ་19་མིན་ཙམ་གྱི་རྗེས་སུ་ཨ་མི་རི་ཀའི་དཔུང་དམག་དེ་དག་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འཐེན་བྱེད་རྒྱུའི་ཞི་བའི་བརྒྱུད་རིམ་ཞིག་གི་ནང་ལ་པ་ཀི་སི་ཐན་གྱིས་མཐུན་འགྱུར་རོགས་རམ་བྱེད་དགོས་པ་དེ་ཡིན་པ་རེད། སྲིད་བློན་ཨིམ་རན་ཁཱན་གྱིས་བརྗོད་དོན། I feel that I think we will discuss this. ང་ཚོས་ཞི་བའི་གྲོས་མཐུན་ཞིག་ཡོང་ཐབས་སུ་གྲོས་བསྡུར་བྱེད་བཞིན་ཡོད། རིང་མིན་ཉིན་ཤས་ཀྱི་དུས་རིང་ལ་ང་ཚོས་ཏཱ་ལི་བན་གྱེན་ལོག་ཤོག་ཁག་གིས་ཨབ་གྷ་ནི་སི་ཐན་གྱི་གཞུང་དང་མཉམ་དུ་གྲོས་མོལ་བྱས་ཏེ། ཞི་འགྲིག་ཐག་གཅོད་བྱས་ཏེ། རྩ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱེད་རྒྱུར་འབོད་སྐུལ་བྱེད་རྒྱུ་ཡིན། འོན་ཀྱང་ཨབ་གྷ་ནི་སི་ཐན་གྱི་གཞུང་གི་ཁ་གཏད་ཏཱ་ལི་བན་གྱེན་ལོག་དཔུང་ཚོགས་ཀྱིས་ཨབ་གྷ་ནི་སི་ཐན་གྱི་ད་ལྟའི་སྲིད་གཞུང་འདི་ལ་ཁྲིམས་མཐུན་གྱི་ངོས་འཛིན་བྱེད་ཀྱི་མེད་པ་དང་། གཞུང་འདི་ཨ་མི་རི་ཀའི་ལག་ཆ་ལྟ་བུ་ཞིག་ཡིན་པའི་སྐྱོན་འཛུགས་བྱས་ཏེ། ཨབ་གྷན་གཞུང་དང་མཉམ་དུ་ཐད་ཀར་གྲོས་མོལ་བྱེད་རྒྱུར་མོས་མཐུན་བྱེད་ཀྱི་མེད་པ་རེད། དེ་ལྟར་ན་ཡང་ཉེ་ལམ་ཏཱ་ལི་བན་ཤོག་ཁག་གིས་ཨ་མི་རི་ཀའི་གཞུང་གི་སྐུ་ཚབ་དང་མཉམ་དུ་ཞི་བའི་གྲོས་མོལ་ཐེངས་བདུན་ཙམ་གནང་ཡོད་པ་རེད། ཨ་མི་རི་ཀ་དང་ཏཱ་ལི་བན་གྱི་སྐུ་ཚབ་ཚོས་ཉེ་ཆར་ཕྱི་ཟླ་6་པའི་ཚེས་29་ཉིན་མོ་ཀ་ཏར་ཡུལ་གྱི་རྒྱལ་ས་རྡོ་ཧའི་ནང་ལ་འགོ་འཛུགས་བྱས་པའི་ཞི་བའི་གྲོས་མོལ་སྐོར་ཐེངས་གསར་ཤོས་འདིའི་ཐོག་ལ་གྲུབ་འབྲས་ཆེན་པོ་བྱུང་ཡོད་ལུགས་གསུངས་ཡོད་ཀྱང་། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དྲག་པོའི་གཏོར་རྒོལ་མུ་མཐུད་བྱས་ཏེ། ཉེ་ཆར་གཏོར་རྒོལ་འདིའི་ནང་ལ་མི་གྲངས་25་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད།